སྤངས་པའི་བྲལ་བ་རེད་ལབ་སོང་ན། ཨ་ནི་ཐོག་ལམ་བར་ཆད་མེད་ལམ་མ་འགྲོ་ས་མི་འདུག་དེ་བྱས་ན་འཇིག་རྟེན་པའི་སྒོམ་སྤང་ཟེར་ནས་ཉོན་དགུ་པ་དེ། ཨ་ནི་ཐོག་ལམ་ཐོག་སྤང་མ་རེད་བ། ཅེས་དེ་གི་གཉེན་པོ་བྱེད་ཀྱི་མ་རེད་བ། འོ་འདི་འདྲ་བྱས་ནས་ཕར་བཏང་དགོས་རེད། ད་ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ལ་ཡང་གཉིས་སུ་མི་འབྱེད་པ་བྱས་ནས། ཨ་ནི་མ་ལུས་སྤངས་པ་བྱས་ནས་དགྲ་བཅོམ་པའི་འབྲས་བུ་བཞག་ལབ་རེད་བ། ད་འདི་ལ་དོགས་གཅོད་བྱེད་པ་ཞེས་དང་། ད་ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ལ་ད་གིན་འདོད་པའི་ཉོན་མོངས་ནང་བཞིན་ཕལ་ཆེར་སྤངས་པ་ལ་ཕྱིར་འོང་དང་མ་ལུས་སྤངས་པ་བྱས་ནས་ཕྱིར་མི་འོང་ཟེར་མ་ལབ་པ་བྱས་ནས། ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་མ་ལུས་པ་སྤངས་པ་བྱས་ནས་དགྲ་བཅོམ་པའི་འབྲས་བུ་བཞག་ལབ་ཀྱི་འདུག་ཅེས་དེ་བཞག་ལབ་པ་ཡིན་ན། ཨ་ནི་ཁམས་གོང་གི་སས་བསྡུས་ལ་ཡང་འདོད་པའི་སས་བསྡུས་ནང་བཞིན་བྱས་ནས་ཕལ་ཆེར་དང་མ་ལུས་སྤངས་པ་ཆ་ནས་གཉིས་སུ་མི་འབྱེད་པའི་རྒྱུ་མཚན་ག་རེ་རེད། ད་དྲི་བ་སླེབས་ཀྱི་འདུག་སྟེ། ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ལ་གཉིས་སུ་མི་འབྱེད་པར། འདོད་པའི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ལ་ཡང་གཉིས་སུ་འབྱེད་པའི་རྒྱུ་མཚན་གང་ཡིན་ཞེ་ན། དེ་ལྟར་གཉིས་སུ་འབྱེད་པའི་རྒྱུ་མཚན་ཡོད་དེ། འདོད་པ་ཁམས་ན། ཁམས་གོང་ལ་ལྟོས་ཏེ་ཉོན་མོངས་གྲངས་མང་ཞིང་། ཉེས་དམིགས་ཀྱང་ཤིན་ཏུ་ཆེ་བར་འདོད་པས། ཉེས་དམིགས་དེ་ཤིན་ཏུ་ཆེ་བས་རྒྱུ་མཚན་དེ་བཀོད། ཅེས་དང་། འདོད་པའི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ཕལ་ཆེར་སྤངས་པ་ལ་ཕྱིར་འོང་དང་མ་ལུས་པ་སྤངས་པ་ལ་ཕྱིར་མི་འོང་གི་འབྲས་བུ་བཞག་པས། བྱས་ཙང་། འདོད་པའི་ཁམས་ན་ཁམས་གོང་ལ་ལྟོས་ཏེ་ཉོན་མོངས་གྲངས་མང་བ་རེད་ཟེར། དཔེར་ན་ང་ཚོ་རྩ་བའི་ཉོན་མོངས་པ་དྲུག་གི་ནང་ལ་བསམ་བཏང་པ་ཡིན་ན་ཡང་། རྩ་བའི་ཉོན་མོངས་པ་དྲུག་དེ་ང་ཚོ་བློ་རིག་དང་རྩ་ཉོན་དྲུག་ཡོད་རེད་བ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་དྲུག་ཟེར་གྱི་རེད་བ། བྱས་ཙང་དེ་ནང་ལོགས་ལ་ཡ། དཔེར་ན། ཁམས་གོང་མ་ལ་ཡང་ཁོང་ཁྲོ་ཡོད་མ་རེད། དྲན་སོང་ང་། ཁམས་གོང་མ་ལ་ཁོང་ཁྲོ་ཡོད་མ་རེད། བྱས་ཙང་འདོད་པ་ནི་ཁོང་ཁྲོ་ཡོད་རེད། བྱས་ཙང་ཁམས་གོང་ལ་ལྟོས་ཏེ་འདོད་པ་ན་ཉོན་མོངས་གྲངས་མང་ས་སོང་ང་། ད་ད་ག་ན་ཡང་ཉེ་བའི་ཉོན་མོངས་པ་ནང་ལོགས་ལ་ཡང་མང་ཆེ་བ་ཁམས་གོང་མ་ལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་། འདོད་པ་ཁམས་ན་ཁམས་གོང་ལ་ལྟོས་ཏེ་ཉོན་མོངས་གྲངས་མང་བ་རེད། ཉེས་དམིགས་ཀྱང་ཤིན་ཏུ་ཆེ་བ་ཟེར་ཏེ་དེ་གི་ཉེས་དམིགས་ད་ཚོར་བ་སྡུག་བསྔལ་ལ་སོགས་པ་ཡོད་རེད་བ། དེ་ཚོ་ཁམས་གོང་མ་ལ་ཡོད་མ་རེད། ཁམས་གོང་མ་ན་ཚོར་བ་བདེ་བ་དང་། བཏང་སྙོམས་མ་གཏོགས་ལ་ཡང་ཨ་ནི་ཚོར་བ་སྡུག་བསྔལ་ཡོད་མ་རེད། ཚོར་བ་སྡུག་བསྔལ་ལས་ངེས་པར་ཚོར་བ་སྡུག་བསྔལ་ད་ཚོར་བ་སྡུག་བསྔལ་ལས་ངེས་པར་འབྱུང་ཚར་རེད། ད་དཔེར་ན་ཚོར་བ་སྡུག་བསྔལ་དེ་ལ་ཡང་སྡུག་བསྔལ་གྱི་དབང་པོ་དང་ཡིད་མི་བདེ་གཉིས་བཞག་ནས་ཡིད་མི་བདེ་ལས་ངེས་པར་འབྱུང་བའི་ཆ་ནས་བསམ་གཏན་དང་པོ་བྱས། སྡུག་བསྔལ་གྱི་དབང་པོ་ལས་ངེས་པར་འབྱུང་བའི་ཆ་ནས་བསམ་གཏན་གཉིས་པ་བྱས། དེ་ནས་ཡིད་བདེ་ལས་ངེས་པར་འབྱུང་བའི་ཆ་ནས་བསམ་གཏན་གསུམ་པ་བྱས། ཚོར་བ་བདེ་བ་ལས་ངེས་པར་འབྱུང་བའི་ཆ་ནས་བསམ་གཏན་བཞི་པ་ཟེར་དུས་བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བདེ་བ་ཡོད་མ་རེད། སྡུག་བསྔལ་མེད་པ་མ་ཟད་བདེ་བ་ཡོད་མ་རེད། བསམ་གཏན་བཞི་པ་ཡན་ཆད་ལ་ཚོར་བ་བཏང་སྙོམས་མ་གཏོགས། འོ་འདུག་ཟེར་ནས་ཚོར་བ་བདེ་བ་དང་སྡུག་བསྔལ་ཡོད་མ་རེད། གང་ལྟར་ཀྱང་ཁམས་གོང་མ་ལ་ཚོར་བ་སྡུག་བསྔལ་མི་འདུག་བ། ཉོན་མོངས་ཡིན་ནའི་ད་གི་ཁོང་ཁྲོ་ལ་སོགས་པ་ཡོད་མ་རེད། ཀུན་ནས་མནར་སྲིད་པའི་དངོས་པོ་དགུ་དང་བྲལ་བ་རེད་ཟེར་གྱི་རེད། དྲན་སོང་ང་། ཡ་ད་ནི་འགྲིག་གི་འདུག་མ་ཀློག་ཤག་འགྲིག་གི་འདུག་ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ལ་ཡང་འབྲས་བུ་གཅིག་གིས་སྤང་བྱར་མཛད་པའི་རྒྱུ་མཚན་ཡོད་དེ། ད་ད་གི་ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་དེ་ལ་དེ་སྤངས་པའི་ཆ་ནས་དགྲ་བཅོམ་པའི་འབྲས་བུ་བཞག་པ་རེད། བྱས་ན་དགྲ་བཅོམ་པའི་གི་འབྲས་བུ་ཨ་ནི་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཟེར་ན་ཡང་མི་འདུག་ཁམས་གོང་གི་སས་བསྡུས་ཀྱི་སྒོམ་སྤང་ཉོན་མོངས་ན་དགྲ་བཅོམ་པའི་འབྲས་བུ་གཅིག་གིས་སྤང་བྱ་སྤངས་པའི་ཆ་ནས་བཞག་སོང་། དེ་ལ་ཡང་ཕལ་ཆེར་སྤངས་པ་དང་མ་ལུས་སྤངས་པ་གི་ཁྱད་པར་མ་འབྱེད་པ་བྱས་ནས་ད་མི་འབྱེད་པའི་རྒྱུ་མཚན་ད་གིན་ང་ཚོ་བཤད་ཚར་སོང་ང་། ཨོ་རྒྱུ་མཚན་ཡོད་དེ་ད་ཁོ་གཉིས་གཅིག་པ་འདྲ་ཅིག་རེད། ཁམས་གོང་འདོད་པ་ལ་ལྟོས་ཏེ་ཉོན་མོངས་གྲངས་ཉུང་བ་དང་ཉེས་དམིགས་ཀྱང་ཆུང་བའི་ཕྱིར། རེད་སོང་ང་། ད་གིན་ལབ་པ་གཅིག་པ་རེད། ཁམས་གོང་འདོད་པ་ལ་ལྟོས་ཏེ་ཉོན་མོངས་གྲངས་ཉུང་བ་རེད། བྱས་ན་ད་གིན་རྩ་བའི་ཉོན་མོངས་པ་ནང་ལ་བྱས་ནས་ཁོང་ཁྲོ་དེ་ཚོ་ཡོད་མ་རེད། བྱས་སོང་ང་། ད་གཅིག་པ་རེད། ཉེས་དམིགས་དེ་ཡང་ཚོར་བ་སྡུག་བསྔལ་ལ་སོགས་པ་ཡོད་མ་རེད། ཡ་དེ་གཅིག་བྱས། ད་ཀུན་བཏུས་ཀྱི་འབྲས་བུ་བཞི་འཇོག་པའི་རྒྱུ་མཚན་དེ་འགྲོ་ཚར་སོང་ང་། ད་གཉིས་པ་མཛོད་ལུགས་རེད་ཤག་མཛོད་ལུགས་དེ་ལ་ཡང་། གཉིས་པ་མཛོད་པའི་ལུགས་ནི་རྒྱུ་མཚན་རྣམ་པ་ལྔ་ཡི་སྒོ་ནས་འབྲས་བུ་བཞིར་བཞག་སྟེ། འབྲས་བུ་བཞི་འཇོག་པའི་རྒྱུ་མཚན་དེ་ལ་རྒྱུ་མཚན་ལྔ། བསྟན་སོང་ང་། ད་རྒྱུ་མཚན་ལྔ་ག་རེ་རེད་ཟེར་ན་གྲངས་ཀ་ཡག་པོ་རྒྱག་ཤོག་ཨ། རྒྱུ་མཚན་ལྔ་དེ་ཤོག་ད་རྒྱུ་མཚན་དང་པོ། ཨང་ཀི་དང་པོ་བརྒྱབ་ན་ཡང་འགྲིག་གི་ཡོད་རེད། འབྲས་གནས་བཞི་པོ་གང་རུང་ཡིན་ན། སྦྱོར་ལམ་སྔོན་དུ་བཏང་བ་གཅིག་རེད། འབྲས་གནས་ཀྱི་ལམ་ཐོབ་པ་གཉིས་བྱས། ཨ་ནི། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུ། ཨ་ནི་ཟད་པ་རྣམས་ཕྱོགས་གཅིག་ཏུ་བསྡོམས་པ་གཉིས་རེད། ཨ་ནི་ག་རེ་ཟེར་སོང་། འོ་འདུག་སེ་རྣམ་གྲོལ་ལམ་གྱི་སྤང་བྱ་སྤངས་པའི་རེད་པས། གཉིས་པ་དེ་སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུའི་ཟད་པ་རྣམས་ཕྱོགས་གཅིག་ཏུ་བསྡོམས་པ་གསུམ་བྱས། རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྗེས་ཟིན་ཐོབ་པ། ཨ་ནི་བཞི་བྱས། མི་རྟག་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཐོབ་དགོས་པའི་རྒྱུ་མཚན་དེ་དག་བཞག་པའི་ཕྱིར་ཏེ། ད་མཛོད་ལུགས་ལ་ད་ག་རང་རེད། མཛོད་ལུགས་ལ་ཡང་དཔེར་ན་ཐོག་ལམ་སྐད་ཅིག་15་ཡོད་རེད་བ། ད་ང་ཚོ་ཡ་གི་གཞུང་སའི་ཆོས་སྐོར་ཁ་ཐུག་འགྲོ་ཚར་བ་དེ་ལ་སྐད་ཅིག་15་ནི་མ་མཐོང་མཐོང་ཞིང་མཐོང་ཡན་ལག་ཟེར། ཅེས་ད་ལབ་ཡོང་དུས། ཐོག་ལམ་སྐད་ཅིག་15་གི་བར་ལ་ཡང་། བར་ཆད་མེད་ལམ་བཞི་དང་རྣམ་གྲོལ་ལམ་གསུམ་འགྲོ་ཚར་རེད། འགྲིག་ས་སོང་ང་། ད་ང་ཚོས་ཤེས་པ་བརྒྱད་དང་བཟོད་པ་བརྒྱད་ལ་བསམ་བློ་བཏང་ནས་ཟེར་གྱི་རེད་དོ། རྩ་བའི་བྱས་ན་ཁོ་བར་ཆད་མེད་ལམ་བར་ཆད་མེད་ལམ་བརྒྱད་འགྲོ་ཚར་རེད། རྣམ་གྲོལ་ལམ་བདུན་འགྲོ་ཡོང་གི་རེད་ད། དྲན་སོང་ང་། བར་ཆད་མེད་ལམ་ཡང་བར་ཤེས་པ་བརྒྱད་དང་བཟོད་པ་བརྒྱད་ལ་བསམ་བློ་བཏང་གི་ཡིན་ན་བཟོད་པ་བརྒྱད་དེ་ཨ་ནི་ག་རེ་རེད། བར་ཆད་མེད་ལམ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཤེས་ཀྱི་རེད་བ། གྲུབ་མཐའ་གོང་མ་བྱས་ན། ད་དེ་ན་མཛོད་ལུགས་བྱེད་ཀྱི་ཡིན་ན་ད་ག་རང་ངོ་བོ་ཡང་ཐ་དད་བྱེད། ལྡོག་པ་ཡང་ཐ་དད་བཞག་གི་རེད། བྱས་ཙང་དེ་ཡིན་སོང་ཙང་ཐོབ་ལམ་སྐད་ཅིག་གཉིས་པ། སྡུག་བསྔལ་མཐོང་སྤང་ཉོན་མོངས་འདོད་པའི་སས་བསྡུས་ཀྱི་སྡུག་བསྔལ་མཐོང་སྤང་སྤངས་པའི་གི་ཨ་ནི་ག་རེ་རེད། འོ་འདུག་སེ་བྱས་ནས་ཆོས་བཟོད་དང་ཆོས་ཤེས་རེད་བ། དེ་རྣམ་གྲོལ་ལམ་རེད། ཡིན་ན་ཡང་ཁོ་རྒྱུན་ཞུགས་འབྲས་བུ་ཐོབ་ལབ་གི་མ་རེད། བྱས་ན་རྒྱུན་ཞུགས་འབྲས་བུ་ཐོབ་མ་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་བྱས་ན་འབྲས་བུ་བཞི་པོ་གང་རུང་ཡིན་ན་སྦྱོར་ལམ་སྔོན་དུ་བཏང་བ་ཟེར་གི་འདུག་བ། སྦྱོར་ལམ་སྔོན་དུ་བཏང་བ་ཆགས་ཀྱི་ཡོད་རེད། ཡིན་ན་འབྲས་གནས་ཀྱི་ལམ་ཐོབ་ཡོད་མ་རེད། དེ་ལ་ཡ། གཅིག་རེད། གཉིས་ལ་ཡ་ནི་སྤང་བྱ་སྤངས་པའི་དྲི་རྟོག་ཇི་སྙེད་པ་ལྟ་བུའི་ཟད་པ་ན་ཡང་ཤུགས་ཀྱིས་ལྡང་ཡོད་མ་རེད། གཉིས་རེད། གསུམ་ལ་ཡ། རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་བརྒྱད་འགག་ཐོབ་ཡོད་མ་རེད། མཁྱེན་སོང་། བྱས་ཙང་ཤེས་པ་བརྒྱད་འགག་དེ་ག་དུས་ཐོབ་ཀྱི་རེད་ཟེར་དུས་16་པ་ལམ་རྗེས་ཤེས་ཐོབ་དུས། ད་ངས་དེ་འདྲ་མཛོད་ལུགས་ལ་བཤད་ཀྱི་ཡོད་རེད་ད། གྲུབ་མཐའ་གོང་མ་དེ་འདྲ་བཤད་ཀྱི་མ་རེད་བ། བྱས་ཙང་མཛོད་ལུགས་ནང་ལ་ཡང་རྒྱུ་མཚན་རྣམ་པ་ལྔ་བགྲང་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡ། བྱས་ཙང་རྒྱུ་མཚན་རྣམ་པ་ལྔ་ཆ་ཚང་ཚང་དགོས་རེད་མ་གཏོགས་གང་ཡང་རུང་བ་གཅིག་ཚང་བ་ལ་རྒྱུན་ཞུགས་ཀྱི་འབྲས་བུ་འཇུག་ཐུབ་ཀྱི་མ་རེད། བྱས་ཙང་རྒྱུ་མཚན་ག་རེ་ཟེར་བྱས་ན། ཨ་ནི་ད་གིན་ལབ་པ་འབྲས་ལམ། འབྲས་གནས་བཞི་པོ་གང་རུང་སྦྱོར་ལམ་སྔོན་དུ་བཏང་བ། སྦྱོར་ལམ་སྔོན་དུ་བཏང་བ་ཙམ་གཅིག་གིས་འབྲས་གནས་བཞག་གི་མ་རེད། ཅེས་ད་གིན་ལབ་པ་ཐོབ་ལམ་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་བཟོད་ཐོབ་འགྲོ་དུས་སྦྱོར་ལམ་སྔོན་དུ་བཏང་ཚར་རེད། ག་རེ་ཟེར་ན་སྡུག་བསྔལ་ག་རེ་ཟེར། ཆོས་ཤེས་ལབ་དགོས་རེད་མ་རེད། འོ་རེད། སྡུག་བསྔལ་ཆོས་བཟོད་དང་ཆོས་ཤེས་རེད་བ། སྡུག་བསྔལ་ཆོས་ཤེས་ཐོབ་འགྲོ་དུས་སྡུག་བསྔལ་ཆོས་བཟོད་སྔོན་དུ་འགྲོ་ཚར་རེད་བ། སྡུག་བསྔལ་ཆོས་བཟོད་ལ་གནས་པའི་གི་སྡུག་བསྔལ་ཆོས་བཟོད་དེ་རྒྱུན་ཞུགས་ལམ་ཆགས་བསྡད་ཡོད་རེད། དེ་ལ་གནས་པའི་གང་ཟག་དེ་རྒྱུན་ཞུགས་ཞུགས་པ་རེད་བ། འོ་ད་དེ་རེད། ཡིན་ན་ཡང་སྡུག་བསྔལ་ཆོས་ཤེས་ཐོབ་ན་རྒྱུན་ཞུགས་འབྲས་གནས་ཐོབ་གི་མ་རེད། རྒྱུན་ཞུགས་འབྲས་གནས་ཐོབ་པ་ལ་ད་གིན་སྤང་བྱ་སྤངས་པའི་དྲི་རྟོག་ཇི་སྙེད་པ་ལྟ་བུ་ཡི་ཟད་པ་ན་ཤུགས་ཀྱིས་ལྡང་བ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཤེས་པ་བརྒྱད་ཚང་ཐོབ་དགོས་རེད། དེ་དུས་ཤེས་པ་གཅིག་མ་གཏོགས་ཐོབ་མི་འདུག་བ། ཤེས་པ་བརྒྱད་ཀྱི་ནང་ལོགས་ལ་ཡང་ཨ་ནི་འདོད་པའི་སྡུག་བསྔལ་ག་རེ་རེད། འོ་འདུག་སེ་ནས་ཆོས་ཤེས་མ་གཏོགས། ཨ་ནི་ཀུན་འབྱུང་ཆོས་ཤེས། འགོག་པ་ཆོས་ཤེས། ལམ་ཆོས་ཤེས་དང་། ཨ་ནི་སྡུག་བསྔལ་རྗེས་ཤེས་དང་ཀུན་འབྱུང་རྗེས་ཤེས་དང་འགོག་པ་རྗེས་ཤེས་དང་ལམ་རྗེས་ཤེས་ཟེར་ཏེ། ལམ་རྗེས་ཤེས་དེ་ཨ་ནི་སྒོམ་ལམ། ད་མཛོད་ལུགས་བྱེད་ཀྱི་ཡིན་ན་སྒོམ་ལམ་སྐད་ཅིག་16་པ་དེ་རེད་བ། ཨ་ནི་གྲུབ་མཐའ་གོང་མ་བྱེད་ཀྱི་ཡིན་ན་མཐོང་ལམ་རྣམ་གྲོལ་ལམ་དེ་རེད་བ། སྒོམ་ལམ་གྲུབ་མཐའ་གོང་མ་བྱེད་ཀྱི་ཡིན་ན་ཤེས་པ་བརྒྱད་འགག་དེ་མཐོང་ལམ་རྣམ་གྲོལ་ལམ་བྱེད། བཟོད་པ་བརྒྱད་འགག་དེ་བར་ཆད་མེད་ལམ་བྱེད། དེ་ལ་ཡང་ངོ་བོ་གཅིག་ལ་ལྡོག་པ་མི་འདྲ་བཤད་པ་རེད། ངོ་བོ་གཅིག་ལ་ལྡོག་པ་མི་འདྲ་བཤད་སྟངས་ག་རེ་ཟེར་ན། མཐོང་སྤང་ཉོན་མོངས་ཨ་ནི་སྤངས་པའི་ཆ་ནས་ཨ་ནི་སྡུག་བསྔལ་ཤེས་པ། མཐོང་སྤང་ཉོན་མོངས་ཀྱི་དངོས་ཀྱི་གཉེན་པོ་བྱེད་པའི་ཆ་ནས་ཨ་ནི་སྡུག་བསྔལ་ག་རེ་རེད། ཆོས་བཟོད། འགོག་སྤང་ཨ་ནི་ཉོན་མོངས་ཀྱི་ད་ནི་མཐོང་སྤང་ཉོན་མོངས་ཟེར་དུས་འདོད་པའི་སྡུག་བསྔལ་མཐོང་སྤང་ལབ་ན་འགྲིག་གི་རེད་བ། འདོད་པའི་ད་འདོད་པའི་ཟེར་ན་ཁྱབ་པ་གང་ཡང་མི་འདུག་འདོད་པའི་མཐོང་སྤང་ལ་གཉེན་པོ་བྱེད་པའི་ཆ་ནས་ཆོས་བཟོད་དང་། དེ་སྤངས་པའི་ཆ་ནས་ཆོས་ཤེས། ཁམས་གོང་གི་མཐོང་སྤང་ཉོན་མོངས་ཀྱི་གཉེན་པོ་བྱེད་པའི་ཆ་ནས་རྗེས་བཟོད་དང་། ཁམས་གོང་གི་མཐོང་སྤང་ཉོན་མོངས་སྤངས་པའི་ཆ་ནས་རྗེས་ཤེས་ཟེར་ག་རེད། འོ་དེ། ཤེས་པ་བརྒྱད་དང་བཟོད་པ་བརྒྱད་སྐད་ཆ་དེ་ཡང་ད་མང་པོ་མང་པོ་དེ་ཚོ་མི་དགོས་ཅིག་ད་འགྲིག་གི་འདུག་ད་ག་རེ་ལས་སོང་། རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་བརྒྱད་ཚང་ཐོབ་པ། རྒྱུ་མཚན་ལྔ་འགྲུབ་ཚར་སོང་ཡ། མི་རྟག་ཆོས་དྲུག་མངོན་སུམ་རྟོགས་པའི་ཡིད་ཆེས་ཐོབ་དགོས་པའི་རྒྱུ་མཚན་གྱིས་དེ་ལྟར་བཞག་པའི་ཕྱིར། འདུག་སེ་བྱས་ནས་མི་རྟག་ཆོས་དྲུག་མངོན་སུམ་གྱིས་རྟོགས་པའི་ཡིད་ཆེས་ཐོབ་དགོས་པའི་རྒྱུ་མཚན་དེ་ལྟར་བཞག་པའི་ཕྱིར་དང་། ད་ལྟ་ང་ཚོས་མཛོད་ལུགས་བྱེད་ཀྱི་ཡིན་ན། མཐོང་ལམ་སྐད་ཅིག་15་གི་བར་དུ་ལ་ཡང་མི་རྟག་ཆོས་དྲུག་ག་རྟོགས་ཡོད་མ་རེད་བ། ད་ལྟ་ཁམས་གོང་གི་ལམ་བདེན་དེ་རྟོགས་ཡོད་མ་རེད་བ། 16་པ་ལམ་རྗེས་ཤེས་ནི་མ་གཏོགས་ཁམས་གོང་གི་ལམ་བདེན་རྟོགས་གི་མ་རེད་བ། འོ་ད་དེ་རེད་ད། དེ་ལྟར་བཞག་པའི་ཕྱིར་ཏེ་མཛོད་ལས། འབྲས་བུ་བཞི་རྣམས་སྦྱར་བ་ནི། རྒྱུ་ལྔ་དག་ནི་སྲིད་ཕྱིར་རོ། ཞེས་ན་འབྲས་བུ་བཞི་འཇུག་པའི་རྒྱུ་མཚན་དེ་ལ་རྒྱུ་མཚན་རྣམ་པ་ལྔ་ཡོད་རེད། ལྔ་དེ་ཤོག་ཟེར་ན། འབྲས་ལ་སྔོན་ལམ་བཏང་བ་དང་ཅི་ཡང་རེད་ཨ་འདུག་གཞན་ཐོབ་པ་དང་ཟེར་དུས་གང་ལ་ཡང་ག་རེ་ཟེར་ན། འབྲས་གནས་ཀྱི་ལམ་ཐོབ་པ་ཟེར་འདུག་འོ་འདུག་ཞུགས་པ་ལས་གཞན་པའི་གི་འབྲས་བུ་གི་ལམ་འབྲས་གནས་ཀྱི་ལམ་ཐོབ་པ། ཨ་ནི་ཟད་ལྟུང་དང་ཟེར་དུས་གང་ལ་ག་རེ་བཞག་སྤང་བྱ། ཨ་ནི་སྤང་བྱ་སྤངས་པའི་གི་དྲི་རྟོག་ཇི་སྙེད་པ་ལྟ་བུ་ཡི་ཟད་པ་ན་ཤུགས་ཀྱིས་དེ་ལྡང་བ་ཟེར་འདུག་ཟད་པ་ན་ཤུགས་ཀྱིས་དེ་ལྡང་བ་ཟེར་དུས་གང་ལ་ཡང་ཟད་པ་ལྡང་བ་ཟེར་དུས། ཟད་པ་ལྡང་ཚུལ་ག་རེ་རེད་ཟེར་ན་སྤངས་པ་ལྡང་བ་ལ་ཟེར་གྱི་ཡོད་རེད། ཤེས་སོང་ང་། སྤངས་པ་ལྡང་ཚུལ་ག་རེ་རེད་ཟེར་དུས། སྤངས་པ་ལྡང་ཚུལ་དེ་ལ་ཡང་མཐོང་སྤང་སྤངས་པའི་སྤངས་པ་ཐམས་ཅད་ཨ་ནི་ཐོབ་པ་གཅིག་རྙེད་པ་གསུངས་འགྲོ་དུས། ཐོབ་པ་གཅིག་གསུངས་འགྲོ་དུས་ག་ལ་ཡང་སྤངས་པ་འདི་དག་ནི་མཛོད་ལུགས་ཀྱི་བཤད་སྟངས་རེད། སྤངས་པ་གཅིག་ལྡང་བ་ཟེར། དེ་ལྟར་ང་ཚོ་མཛོད་གནས་ལྔ་པ་ཁ་ཐོག་ལས་སྤངས་པ་ལྡང་བ་དང་ཡོངས་ཤེས་ལྡང་བ་ཟེར་ཡ་གི་ཡང་དེ་གཉིས་ལ་ཁྱད་པར་ཤེས་ཀྱི་རེད། སྤངས་པ་དང་ཡོངས་ཤེས་གཉིས་ཀ་འགོག་བདེན་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་སྤངས་པ་སྡོམ་ན་ཡོངས་ཤེས་སྡོམ་པས་ཁྱབ་ཀྱི་མ་རེད། ཡོངས་ཤེས་སྡོམ་པ་ལ་ཡང་ཡོངས་ཤེས་སྡོམ་ཡག་གི་ཁོ་རང་རྒྱུ་མཚན་ཐོབ་སྤང་ཡོངས་ཤེས་དང་སྒོམ་སྤང་ཡོངས་ཤེས་ཀྱི་སྡོམ་ཡག་གི་རྒྱུ་མཚན་གསུམ་དང་བཞི་དེ་འདྲ་ཚང་དགོས་རེད། དེ་དག་ཟིན་མི་དགོས་པ་ཅི་ཡང་། ད་འདུག་སེ་བྱས། དེ་ནས་ག་བ་ལས་སོང་། ཟས་སྡོམ་དང་འགྲོ་ཚར་སོང་བ། རྒྱུ་མཚན་གསུམ་འགྲོ་ཚར་སོང་བ། ཤེས་པ་རྗེས་སེམས་ཐོབ་པ་དང་ཟེར་དུས་རྒྱུ་མཚན་བཞི་པ་དེ་ཡིན་པ། ཤེས་པ་དེ་རྣམ་གྲོལ་ལམ་ལ་བཞག་དགོས་རེད་བ། རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྗེས་འགལ་ཐོབ་པ། ཆོས་ཤེས་བཞི་དང་རྗེས་ཤེས་བཞི་བརྒྱད་དེ་རེད་བ། འདུག་སེ་བྱས། རྣམ་པ་16ཐོབ་པ་ཟེར་དུས་མི་རྟག་16མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཐོབ་པ་ལ་སྦྱར་དགོས་འདུག་བ། འོ་ན་འདུག་སེ་རྩ་བ་ཁོ་རང་ལ་མར་གོ་བ་དེ་རྒྱག་དགོས་རེད་ཞེས་གསུངས་པས་ས་འདུག་ད་འདི་ལ་དོགས་གཅོད་ཏོག་ཙམ་བཏང་དགོས་རེད། ཡ། འབྲས་བུ་དེ་དང་དེ་འཇུག་པ་ལ། རྒྱུ་མཚན་ལྔ་བཀོད་འདུག་བ། འབྲས་བུ་གཞན་འཇུག་པའི་རྒྱུ་མཚན་ག་ཚད་འདུག་རྒྱུ་ལྔ་དག་ནི་སྲིད་ཕྱིར་རོ། རྒྱུ་མཚན་ལྔ་ཡོད་རེད་ལབ་པ་རེད་བ། ད་འབྲས་བུ་དེ་དང་དེ་འཇུག་པ་ལ་རྒྱུ་མཚན་གང་ཡང་རུང་བ་ཅིག་ཚང་སོང་ན་ད་གྲུབ་མཐའ་གོང་མའི་ལུགས་ལ་ཟེར་གྱི་ཡོད་རེད་དོ། མཛོད་ལུགས་ལ་ད་གིན་ལབ་ཚར་ཡིན་པ་ཁྱབ་པ་ཁེལ་མི་འདུག་བ། ད་རྒྱུ་མཚན་ལྔ་ཀ་ཚང་དགོས་འདུག་བ། ད་གྲུབ་མཐའ་གོང་མའི་ལུགས་ལ་ཡང་། ཡ། འབྲས་བུ་དེ་དང་དེ་འཇུག་པ་ལ། ཡ། རྒྱུ་མཚན་ལྔ་ཀ་ཚང་དགོས་རེད་དང་། ཡང་རྒྱུ་མཚན་གང་ཡང་རུང་བ་ཅིག་ཚང་ན་འགྲིག་གི་ཡོད་རེད། དེ་དོགས་གཅོད་བྱེད་ཀྱི་རེད་ཡ། ད་དང་པོ་རྒྱུ་མཚན་ལྔ་ཀ་ཚང་དགོས་ལབ་པ་ཡིན་ན། འབྲས་བུ་གང་དང་གང་ཡང་ཅིག་ཁྱོད་འཇུག་པ་ལ། ག་ལ་སོང་ཡ། རྒྱུ་མཚན་ལྔ་ཀ་ཚང་དགོས་པར་ཐལ། མཁྱེན་སོང་ང་། འབྲས་བུ་དེ་དང་དེ་འབྲས་བུ་འཇུག་པ་ལ་ཡ། འབྲས་བུ་འཇུག་པའི་རྒྱུ་མཚན་དེ་ལ་རྒྱུ་མཚན་རྣམ་པ་ལྔ་མཛོད་ནས་བཤད་ཡ་འདུག་རྒྱུ་ལྔ་དག་ནི་སྲིད་ཕྱིར་རོ། རྒྱུ་མཚན་རྣམ་པ་ལྔ་ཀ་ཚང་དགོས་པར་ཐལ། འདོད་ལབ་ན་ཨ་ལས་དང་ལྔ་ཀ་ཚང་དགོས་ལབ་ན། ད་དེ་རྟགས་གསལ་ག་རེ་བཏང་དགོས་འདུག་གང་ཡང་རུང་བ་ཅིག་ཚང་ན་འགྲིག་གི་ཡོད་ན་ཡང་རྟགས་གསལ་ག་རེ་བཏང་འདུག་དེ་ད་རྟགས་གསལ་བཏང་ཤེས་པ་བྱེད་དགོས་རེད་དང་པོ། ད་རྒྱུ་མཚན་ལྔ་ཀ་ཚང་དགོས་ཀྱི་ཡོད་ན། ཡ་འབྲས་གནས་ཡིན་ན། ཡ་ཁྱོད་འབྲས་བུ་དེ་འཇུག་པ་ལ། རྒྱུ་མཚན་རྣམ་པ་ལྔ་ཚང་བས་ཁྱབ་པར་ཐལ། ཁྱབ་ན་རྒྱུ་མཚན་རྣམ་པ་ལྔ་ཡིན་ན་རྒྱུ་མཚན་དང་པོ་ག་རེ་རེད། འབྲས་གནས་བཞི་པོ་གང་རུང་ཡིན་ན་སྦྱོར་ལམ་སྔོན་དུ་བཏང་བ་ལབ་པ་རེད་བ། འབྲས་གནས་ཡིན་ན་ཁྱོད་ལ་ཡ་སྦྱོར་ལམ་སྔོན་དུ་བཏང་བས་ཁྱབ་པར་ཐལ། ཤེས་སོང་ང་། ཁྱབ་སོང་ན་ཕྱིར་མི་འོང་ལུས་མངོན་བྱེད་ཆོས་ཅན་ཟེར་བ་ད། ཕྱིར་མི་འོང་ལུས་མངོན་བྱེད་དང་ད་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ལ་སོགས་པ་ཆོས་ཅན། ཁྱོད་ཡ། སྦྱོར་ལམ་སྔོན་དུ་བཏང་བར་ཐལ། བཏང་བ་དང་ཕྱིར་མི་འོང་འབྲས་བུ་འཇུག་པའི་ཕྱིར། རེད་བ། ང་ཚོ་གལ་སྲིད་དངོས་བསྟན་16དང་ཤུགས་བསྟན་བཞི་དང་འགྲོ་ཚར་ཡིན་པ། ཕྱིར་མི་འོང་ལུས་མངོན་བྱེད་ཡོད་བ། ཕྱིར་མི་འོང་ལུས་མངོན་བྱེད་ཆོས་ཅན། ཡ། ཕྱིར་མི་འོང་འབྲས་བུ་འཇུག་ག་རེད། ཁོ་ཕྱིར་མི་འོང་འབྲས་བུ་རེད་བ། ཕྱིར་མི་འོང་འབྲས་བུ་ཡིན་ན་ཕྱིར་མི་འོང་འབྲས་བུ་འཇུག་པ་ལ། ཡ་རྒྱུ་མཚན་རྣམ་པ་ལྔ་ཚང་ཐལ། ཚང་ན་དེ་ལ་ཡ། འབྲས་གནས་བཞི་པོ་གི་སྦྱོར་ལམ་སྔོན་དུ་བཏང་བ་དང་ཚང་ཐལ། འབྲས་ལ་སྔོན་ལམ་བཏང་བ་དང་བསགས་སོང་། ཡ་སྦྱོར་ལམ་སྔོན་དུ་བཏང་བ་ཚང་ཐལ། འདོད་ཟེར་ན། ཨ་ནི། ཡ། ཕྱིར་མི་འོང་ལུས་མངོན་བྱེད་དེ་ལ་སྦྱོར་ལམ་སྔོན་དུ་བཏང་བ་ཡིན་པར་ཐལ། སྦྱོར་ལམ་སྔོན་དུ་འགྲོ་དགོས་རེད་ཟེར་གྱི་རེད། འབྲས་བུ་ཐོབ་པ་ལ་ཞུགས་པ་སྔོན་དུ་འགྲོ་དགོས་རེད་ཟེར་གྱི་རེད་བ། འབྲས་བུ་དེ་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ཞུགས་པ། དེ་དང་སྔོན་ལ་བཏང་ནས་ནི་འབྲས་བུ་དེ་ཐོབ་དགོས་རེད། བྱས་ན་དེ་ཡིན་ན་ཕྱིར་མི་འོང་ལུས་མངོན་བྱེད་དེ་ལ། ཡ། སྦྱོར་ལམ་སྔོན་དུ་བཏང་བ་ཡིན་པར་ཐལ། དེ་ཟེར་ན་སྦྱོར་ལམ་སྔོན་དུ་བཏང་བ་མ་ཡིན་པ་ལ་ཕྱིར་མི་འོང་ལུས་མངོན་བྱེད་དེ་ལ་ཞུགས་པ་མེད་ཕྱིར། སྦྱོར་ལམ་སྔོན་དུ་བཏང་བ་ལ་ཞུགས་པ་ཡོད་དགོས་རེད། བྱས་ཙང་ཕྱིར་མི་འོང་ལུས་མངོན་བྱེད་ལ་ཞུགས་པ་མེད་པའི་ཕྱིར། དེ། ཕྱིར་མི་འོང་ལུས་མངོན་བྱེད་ཡིན་ན་ཁྱོད་ལ་ཞུགས་པ་མེད་པས་ཁྱབ་པའི་ཕྱིར། ཁྱབ་པ་དེ་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་འདི་ཉིད་མཛད་པའི་མཐའ་དཔྱོད་ལས། མཐའ་དཔྱོད་ཤོག་གྲངས་230ནང་ལ་མར་ཡོང་གི་འདུག་བ། ད་ཆ་ཚང་ཀློག་མི་དགོས་པ་ཞིག་སྟབས་བདེ་པོ་བྱས་ན། ཕྱིར་མི་འོང་ལུས་ག་རེ་ཟེར་སོང་། ཕྱིར་མི་འོང་ལུས་མངོན་བྱེད་ཡིན་ན་ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཞུགས་པ་མེད་པའི་ཕྱིར་ཏེ། འོ་ན་དེར་ནི། ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཞུགས་པ་མེད་པའི་ཕྱིར་ཏེ། ལུས་མངོན་བྱེད་ཀྱི་འཕགས་པ་ཡིན་ན་འགོག་སྙོམས་ཐོབ་པས་ཁྱབ་པའི་ཕྱིར། ཞེས་གསུངས་པའི་ཕྱིར། མཐའ་དཔྱོད་230། བྱས་ན་ལུས་མངོན་བྱེད་ཀྱི་ཞུགས་པ་མེད་པར་ཐལ། ལུས་མངོན་བྱེད་ཀྱི་ཞུགས་པ་མེད་ན་བྱས་ཙང་དེ་གི་དེ་ལ་སོང་ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཞུགས་པ་མེད་པའི་ཕྱིར་ཏེ། ལུས་མངོན་བྱེད་ཀྱི་འཕགས་པ་ཡིན་ན་འགོག་སྙོམས་ཐོབ་པས་ཁྱབ་པའི་རྟགས་དེ་བཀོད་འདུག་མཐའ་ལ་ཡོད་རེད་མཐའ་ལ། མཐའ་དཔྱོད་མཐའ་ལ་དེ་བ་འདུག་བ། ད་ཤོག་གུ་རྟགས་འགྲིག་གི་རེད་ཡ། དེ་ཚེ་ངས་སྒྲ་ཁང་བཟོ་ཡོད་རེད་ཁྱོད་རང་ཚོ་དེ། བྱས་ཙང་ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཞུགས་པ་མེད་པར་ཐལ། རེད་སོང་ང་། བྱས་ཙང་ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཞུགས་པ་མེད་པའི་ཕྱིར་ཏེ་ཟེར་འདུག་དེ་ལ་རྩོད་པ་དེ་ལ་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ལ་སྦྱར་ནས་རྩོད་པ་རེད། བྱས་ད་ག་ནང་བཞིན་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ལ་ཡང་ཞུགས་པ་མེད་ཟེར་ཡོད་རེད། ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཞུགས་པ་མེད་ན་ཨ་ནི་ལུས་མངོན་བྱེད་ཀྱི་ཕྱིར་མི་འོང་ཆོས་ཅན། སྦྱོར་ལམ་སྔོན་དུ་མ་བཏང་བར་ཐལ། མ་ ད་ཨ་ན་ཞོགས་པ་ཁོ་རང་མེད་པའི་ཕྱིར། ལུས་མངོན་བྱེད་ཀྱི་ཕྱི་མོ་ལ་ཞོགས་པ་མེད་ཚར་དུས་ཞོགས་ལངས་སྔོན་དུ་བཏང་ཡ་གང་ཡང་ཡོད་མ་རེད། མེད་ན་སྔོན་ལ་བཏང་ཡ་གང་ཡང་ཡོད་མ་རེད། བྱས་ན་ཨ་ནི་ཞོགས་ལངས་སྔོན་དུ་བཏང་བ་མ་ཡིན་པར་ཐལ། འོ་དེ་རེད་ད། ཞོགས་ལངས་སྔོན་དུ་བཏང་བ་མ་ཡིན་ན་བྱས་ན་དེ་ཕྱིར་ཕྱི་མོ་བ་འབྲས་བུ་མི་འབྱུང་བར་ཐལ། མི་འབྱུང་བ་ནི་རྒྱུ་མཚན་རྣམ་པ་ལྔ་མ་ཚང་བའི་ཕྱིར། མ་ཚང་ན་རྒྱུ་མཚན་དང་པོ་དེ་མ་ཚང་བའི་ཕྱིར། མ་ཚང་ན་འབྲས་ལ་སྔོན་ལ་བཏང་བ་མ་ཡིན་པའི་ཕྱིར། གཅིག་རེད་བ། གཉིས་ལ་ཡང་རྒྱུ་མཚན་དང་པོ་ཁོ་རང་ལ་ཡང་རྟགས་གྲུབ་དགོས་རེད་དང་པོ། འབྲས་གནས་བཞི་པོ་གང་རུང་ཡིན་ན་ཞོགས་ལངས་སྔོན་དུ་བཏང་བ་ལབ་ཀྱི་འདུག་འབྲས་གནས་བཞི་པོ་གང་རུང་ཡིན་ན་ཞོགས་ལངས་སྔོན་དུ་བཏང་བས་ཁྱབ་དང་། ཁྱབ་ན་གཟུགས་སུ་ཉེར་འགྲོའི་ཕྱི་མོ་བ་དང་། ཕྱི་མོ་བ་ལུས་མངོན་བྱེད་ཆོས་ཅན། ཞོགས་ལངས་སྔོན་དུ་བཏང་བར་ཐལ། བཏང་བ་དང་འབྲས་གནས་བཞི་པོ་གང་རུང་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་འབྲས་གནས་བཞི་པོ་གང་རུང་ཡིན་ན་ཞོགས་ལངས་སྔོན་དུ་བཏང་བ་ཞེས་གསུངས་པའི་ཕྱིར། འོ་དེ། འོ་ད་ཟེར་དེ་གཏོང་ཡོང་གི་རེད། ཤེས་སོང་ཨ། ད་ཡང་ད་ལྟ་ང་ཚོ་འབྲས་བུ་དེ་དང་དེ་འཇུག་པ་ལ་རྒྱུ་མཚན་རྣམ་པ་ལྔ་ཚང་དགོས་མ་རེད། རྒྱུ་མཚན་གང་ཡང་རུང་བ་ཅིག་ཚང་ན་འགྲིག་གི་རེད་ལབ་པ་ཡིན་ན། ཨ་ནི་རྒྱུ་མཚན་གང་ཡང་རུང་བ་ཅིག་ཚང་སོང་ན་ནི་ཡང་འབྲས་བུ་དེ་དང་དེ་འཇུག་པས་ཁྱབ་དང་། ཁྱོད་རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྒྱུ་མཚན་ཐོབ་པ་གསལ་འདུག་རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྒྱུ་མཚན་ཐོབ་པ། མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་ཐོབ་དགོས་པའི་གསལ་འདུག་ཨ་ནི་རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྒྱུ་མཚན་ཐོབ་པ་དང་མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་ཐོབ་སོང་ན་འབྲས་བུ་འཇུག་པས་ཁྱབ་དང་། བྱས་ན་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ། རྣམ་གྲོལ་ལམ་དེ་ཆོས་ཅན། རེད་སོང་བ། ད་ཁ་སང་ང་དོགས་གཅོད་ཅིག་ཡིན་པ། ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་དང་། རང་རྒྱལ་གྱི་མཐོང་ལམ་རྣམ་གྲོལ་ལམ་དེ་ཆོས་ཅན། ཡ་འབྲས་གནས་འབྲས་བུ་འཇུག་པར་ཐལ། འབྲས་གནས་བཞི་པོ་གང་རུང་འཇུག་པར་ཐལ། འབྲས་གནས་མ་རེད་བ། ག་རེ་བྱང་སེམས་ཀྱི་མཐོང་ལམ་རྣམ་གྲོལ་ལམ་པ་བ་དེ་འབྲས་གནས་བཞི་པོ་གང་ཡང་མ་རེད་བ། བྱས་ན་རྒྱུན་ཞུགས་ཀྱི་འབྲས་བུ་ཡང་འཇུག་གི་མ་རེད། ཕྱིར་འོང་འབྲས་བུ་ཡང་འཇུག་གི་མ་རེད། ཕྱིར་མི་འོང་འབྲས་བུ་ཡང་འཇུག་གི་མ་རེད། དགྲ་བཅོམ་པའི་འབྲས་བུ་ཡང་འཇུག་ཡ་མེད་རེད་བ། བྱས་ན་འབྲས་གནས་བཞི་པོ་གང་རུང་མ་ཡིན་པར་ཐལ། འབྲས་གནས་བཞི་པོ་གང་རུང་འཇུག་པར་ཐལ། ཡ་རྒྱུ་མཚན་རྣམ་པ་ལྔ་པོ་གང་ཡང་རུང་བ་ཚང་བའི་ཕྱིར། ཚང་བ་རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྒྱུ་མཚན་ནི་ཐོབ། མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་ཡང་ཐོབ་པའི་ཕྱིར། ཐོབ་ཀྱི་ཡོད་རེད། མཐོང་ལམ་རྣམ་གྲོལ་ལམ་པ་བ་དེ་ལ་ཤེས་པ་རྒྱུ་མཚན་ཐོབ་བསྡད་ཡོད་རེད། བཟོད་པ་བརྒྱད་དང་ཤེས་པ་བརྒྱད་ཟེར་དུས་ཤེས་པ་བརྒྱད་དེ་རྣམ་གྲོལ་ལམ་རེད་བ། ངོ་བོ་གཅིག་ལ་ལྡོག་ཆ་ཆགས་པ་རེད་བ། ཨ་ནི་བཟོད་པ་བརྒྱད་དེ་བར་ཆད་མེད་ལམ་རེད་བ་ཁོ། བྱས་ཙང་རྣམ་གྲོལ་ལམ་གྱིས་བསྡུས་པའི་ཤེས་པ་རྒྱུ་མཚན་ཐོབ་བསྡད་ཡོད་པའི་ཕྱིར། མཐོང་ལམ་རྣམ་གྲོལ་ལམ་པ་བ་ནི་བྱང་སེམས་འཕགས་པ་དེའི་རྒྱུད་ལ་མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་ཡོད་མ་རེད་དེ། ཡིན་ན་ཡང་མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་ཐོབ་པའི་ཕྱིར། ཡེ་ཤེས་ཐོབ་དགོས་རེད། མཁྱེན་སོང་། ཡེ་ཤེས་ཐོབ་དགོས་རེད། ལམ་ཤེས་ཐོབ་ན་ཡེ་ཤེས་ཐོབ་པས་ཁྱབ་དགོས་རེད། ཡེ་ཤེས་ཐོབ་ན་ལམ་ཤེས་ཐོབ་པས་ཕར་ཁྱབ་ཀྱི་མ་རེད། ཉན་ཐོས་འཕགས་པ་ཨ་ནི་ཡེ་ཤེས་ཐོབ་ཡོང་དུས་ཨ་ནི་ལམ་ཤེས་ཐོབ་ཀྱི་མ་རེད། ལམ་ཤེས་ཐོབ་པ་ལ་གྲོགས་ཐ་ཤལ་ཁྱད་པར་ཅན་གྱིས་ཟིན་པའི་ཐེག་ཆེན་འཕགས་པའི་མངོན་རྟོགས་ཐོབ་དགོས་རེད། ཁོ་ལ་གྲོགས་ཐ་ཤལ་ཁྱད་པར་ཅན་མེད་བ། མངོན་དུ་ཕྱོགས་ཡོད་མ་རེད་བ། གྱུར་མྱོང་ཁོ་རང་ཡོད་མ་རེད་བ། ཉན་ཐོས་འཕགས་པ་ལ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཡོད་མ་རེད་བ། འོ་འདུག་བྱས་ན་རྒྱུ་མཚན་གང་ཡང་རུང་བ་ཅིག་ཚང་པ་ཡིན་ན་ཡང་ག་རེ་ཟེར་སོང་། རྒྱུན་ཞུགས་འབྲས་གནས་ཡིན་པས་མ་ཁྱབ་པའི་ཕྱིར། འོ་དེ་བྱས་ནས། ད་གཉིས་ལ་ཁ་སང་ང་ཚོ་དེ་དོགས་གཅོད་བྱེད་ས་ཡིན་པ། ག་རེ་ཟེར་སོང་། འོ་དེ་བྱས་བྱང་སེམས་མཐོང་ལམ་རྣམ་གྲོལ་ལམ་པ་བ་དེ། ཁྱོད་ཀྱི་མཐོང་སྤང་སྤངས་པའི་འགོག་བདེན་དང་མཐོང་ལམ་རྣམ་གྲོལ་ལམ་དེ་ཁྱོད་རྒྱུན་ཞུགས་ཀྱི་འབྲས་བུ་ཨ་འཇུག་དེ་རྒྱུན་ཞུགས་ཀྱི་འབྲས་བུ་ཡིན་དང་མ་ཡིན། ཡིན་པ། རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་ཆོས་ཅན། ཨ་ནི། རྒྱུན་ཞུགས་ཞུགས་པ་འཇུག་གི་རེད་འཇུག་གི་མ་རེད། ད་ཁ་སང་ང་ཚོ་ད་བཏང་ཚར་ཡིན་པ། རང་རྒྱལ་ལ་ཡ་ཞུགས་གནས་ཀྱི་རྣམ་གཞག་བཞག་གི་རེད་བཞག་གི་མ་རེད། དེ་ག་ནང་བཞིན་ཐེག་ཆེན་ལ་ཡ་ཞུགས་གནས་ཀྱི་རྣམ་གཞག་ཡོད་རེད་ཡོད་མ་རེད། ད་དེར་དོགས་གཅོད་བྱེད་ཚར་ཡིན་པ། བྱས་ཙང་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་རྒྱུན་ཞུགས་ཞུགས་པ་འཇུག་པ་དེ། ཨ་ནི་ག་རེ་རྣམ་བཤད་རྟོག་གེའི་སྣང་བ་ནང་ལ་ཨ་ནི་དངོས་ཡིན་ལབ་ཡོད་བ། ད་གསེར་ཕྲེང་དང་རྣམ་བཤད་དང་ཡིག་ཆ་བྱེད་ཀྱི་ཡིན་ན་བཏགས་པ་བ་རེད། འོ་ད་འདུག་སེ། འོ་འདི་རྟགས་གསལ་གཏོང་བསྡད་ཀྱི་རེད། ཡ། འགྲིག་སོང་ང་། འོ་འདུག་སེ་དུས་ག་ལ་ཡང་ག་རེ་ཟེར་སོང་ཟེར་ན། མཛོད་ལུགས་ལ་ཡ། འབྲས་བུ་བཞི་འཇུག་པའི་རྒྱུ་མཚན་དེ་ལ། ཨ་ནི་རྒྱུ་མཚན་རྣམ་པ་ལྔ་བཀོད་སོང་ང་། འབྲས་བུ་དེ་དང་དེ་འཇུག་པ་ལ་རྒྱུ་མཚན་རྣམ་པ་ལྔ་ལྔ་ཚང་དགོས་རེད་དང་། ཨ་ནི་གང་ཡང་རུང་བ་ཅིག་ཚང་ན་འགྲིག་གི་ཡོད་མེད། འོ་འདི་ག་རེ་ཡིན། རྣམ་པ་ལྔ་ཀ་ཚང་དགོས་ཀྱི་ཡོད་ན། འབྲས་གནས་ཡིན་ན། ཨ་ནི་འབྲས་བུ་དེ་དང་དེ་འཇུག་པ་ལ། ཨ་ནི་སྦྱོར་ལམ་སྔོན་དུ་བཏང་བས་ཁྱབ་པ་དང་། ཁྱབ་ན། ཕྱིར་མི་འོང་ལུས་དངོས་གཞི་དང་། གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ལ་སོགས་པ་ཆོས་ཅན། སྦྱོར་ལམ་སྔོན་དུ་བཏང་བར་ཐལ། བཏང་ ལམ་ཟེར་ན་ཞུགས་པ་ཡོད་པར་ཐལ། ཞུགས་པ་མེད་པར་ཐལ། ད་གིན་ལུས་མངོན་བྱེད་ཀྱི་ཆོས་མང་པོ་ཞུགས་པ་མེད་པའི་ཕྱིར་ཏེ། ལུས་མངོན་བྱེད་ཀྱི་འཕགས་པ་ཡིན་ན་འགོག་སྙོམས་ཐོབ་པས་ཁྱབ་པའི་ཕྱིར། ཞེས་གསུངས་པའི་ཕྱིར། ད་དེ་ལ་ཡ་ཁོ་གཟིགས་སྟངས་ཟེར་ཡ་དེ་ཡོད་རེད། ད་ལས་དུ་མི་གོ་བ་ཆེ། གཟིགས་སྟངས་ད་དྲི་ལ་སྐད་མི་འདུག་ཡ་འགྲིག་སོང་ཨ། འོ་འབྲས་བུ་བཞི་འཇུག་པའི་རྒྱུ་མཚན་དེ་འགྲིག་པ་བྱེད།